ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་ཚུགས་བྱས་ད་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་ཁའོ་ད་ཅིག་བཙན་འཛུལ་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ལེ་པེ་ནན་ལ་ཁའོ་ད་ཅིག་ད་དྲག་རྒོལ་བྱས་ཏེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་རུ་ཅིག་གང་ལྟར་བཏང་འདུག་ད་དེ་ཤུགས་ཆེ་རུ་བཏང་ལ་བརྟེན་བྱས་ད་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཁའོ་ད་ཅིག་ཁ་པར་འདྲ་བོ་ཅིག་བཏང་བྱས་ཨ་ནི་ཨི་ཟི་རལ་ངོས་ནས་ཁའོ་ད་ཅིག་ལེ་པེ་ནན་ལ་ཁའོ་ད་ཅིག་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་ཡིན་ནའང་རེད། ཡང་མིན་ན་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་འདུག་ཁའོ་ད་ཅིག་མཚམས་བཞག་གི་དེ་འདྲའི་གང་ལྟར་བས་རེ་བ་ཟེར་བ་ཞིག་ཡོད་པའི་ད་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཁའོ་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་ད་གྲོས་བསྡུར་བྱས་སོང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་གནས་ཚུལ་ཏིག་ཙམ་ད་ཁའོ་ད་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཁའོ་ད་ཅིག་ཚོགས་གཏམ་ཞེ་པོ་ཅིག་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་ད་དེ་ད་ལྟ་ཚོགས་གཏམ་དེ་ཡང་ད་དེ་གང་ལྟར་ད་ད་ལྟ་ཚེ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ལེ་པེ་ནན་ལ་ཁའོ་ད་ཅིག་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ནང་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡོད་རེད། ད་དེ་གང་ལྟར་བཙན་འཛུལ་བྱས་དང་གཏོར་སྐྱོན་བཏང་དུས་ཚོད་ཀྱི་ཁའོ་ད་ཅིག་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་ག་ད་དཀྱིལ་ཤར་གྱི་དེར་ད་ཅིག་ས་ཁུལ་ཁྱོན་ཡོངས་ནང་ལ་ཁའོ་ད་ཅིག་ཞི་བདེ་སོགས་ཡོང་བའི་དེ་འདྲའི་ག་ད་དམིགས་ཡུལ་ཅིག་ལ་གཞིགས་བྱས་གང་ལྟར་ཨ་རི་ངོས་ནས་གང་ལྟར་བས་ད་ཐབས་ཤེས་ཤིག་བྱེད་ཡོད། ད་དེ་ག་ད་ཐབས་ཤེས་ཤིག་ལ་ད་དེ་བས་དེ་གནད་ཞེ་པོ་ཅིག་གང་ལྟར་ཅིག་རྒྱག་གི་འདུག་སོ། དེ་འདྲ་སོང་ད་ཡག་ཤོས་ཞུ་ན་ད་ནེ་ཐན་ཡ་ཧུ་ཁྱེད་རང་ངོས་ནས་ད་ད་ལྟ་ཚེ་ལ་ལེ་པེ་ནན་ལ་ད་དྲག་རྒོལ་བྱས་ད་བཙན་འཛུལ་བྱས་སོ་ག་ད་སྐབས་ཤིག་རིང་ལ་བས་དེ་མཚམས་བཞག་ན་ཡག་གི་རེད་ཟེར། དེ་མཚམས་མ་བཞག་ན་གང་ལྟར་ད་ཅིག་རྗེས་ལ་གང་ལྟར་ད་ནེ་ཐན་ཡ་ཧུ་ཁོ་རང་ལ་གང་ལྟར་དཀའ་ངལ་དེ་འདྲ་འཕྲད་ཉེན་ཁ་ཡོད་དེ་འདྲའི་ཚོགས་གཏམ་དེ་བཏང་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་དཀའ་ངལ་འཕྲད་ཉེན་ཁ་ཡོད་བ། ད་ད་དེ་གང་ལྟར་ག་ཚོད་ད་ལྟ་ཚེ་ལ་ཨ་ནི་ཨ་རི་ནང་ལ་ཨ་ནི་ཨ་རི་སྲིད་འཛིན་དེ་ཌོ་ནལ་ཁྲོམ་ཡིན་པ་ལ་བརྟེན་བྱས་ད་ཁྱེད་ད་ད་ག་ཚོད་ནེ་ཐན་ཡ་ཧུ་ཁྱེད་རང་བས་དེ་ད་ད་མུ་མཐུད་ཨི་ཟི་རལ་གྱི་སྲིད་བློན་བྱེད་ཐུབ་པ་ཡིན་ན་རེད། ཡང་ད་ལྟ་མུ་མཐུད་གང་ལྟར་གནས་དེར་གལ་སྲིད་ད་ལྟ་ཨ་རིའི་སྲིད་འཛིན་དེ་སྲིད་བློན་སྲིད་འཛིན་ཁྲོམ་མ་ཡིན་གལ་སྲིད་མིན་པ་ཡིན་ན་ཨ་ནི་ད་སྲིད་བློན་ནེ་ཐན་ཡ་ཧུ་ཁྱེད་རང་རྦད་དེ་བཙོན་ཁང་ནང་ལ་བཅུག་ཚར་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་གཞིགས་བྱས་གང་ལྟར་ཅིག་ཐག་གཅོད་བྱེད་ཀྱི་དེ་མ་ནས་གང་ལྟར་བསམ་བློ་དེ་རུ་བཏང་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་མི་ཚང་མ་ཁྱེད་ལ་གང་ལྟར་མ་དགའ་བ་དེ་ར་ཆགས་འདུག་ཨ་ནི་ཁྱེད་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གིས་ད་ལྟའི་ཆར་ཨི་ཟི་རལ་ལ་ཉེ་རྒྱལ་ཁབ་དེ་ལ་ཏིས་ལྟ་སྟངས་ལོགས་ཀ་སླེབས་འདུག་གང་ལྟར་ཁོ་ཚོ་བྱས་འོ་དེ་སོང་དེ་ཚོ་ཚང་མ་ད་གང་ལྟར་ད་ཁྱེད་རང་གི་ཐག་གཅོད་ཞིག་ད་གང་ལྟར་ཁྱེད་རང་གི་ཟེར་རྒྱུ་རེད། འོ་དེ་འདྲ་སོང་དེ་ཚོ་ལ་གཞིགས་བྱས་གང་ལྟར་ད་གང་ལྟར་ད་ཅིག་ཐག་གཅོད་དང་གང་ལྟར་ད་བསམ་བློ་དེ་ར་བཏང་གལ་གི་ཡོད། དེ་འདྲའི་གང་ལྟར་བས་ཚོགས་གཏམ་ཞེ་པོ་ཞིག་བཏང་ཡོད་ཡང་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཅིག་སྲིད་བློན་ནེ་ཐན་ཡ་ཧུ་གི་བྱེད་སྟངས་ཁ་ཤས་སྒང་ལ་ད་སྲིད་འཛིན་ཁྲོམ་ཏིག་ད་འུ་ཐུག་གི་ཡོད་པ་ཡང་གང་ལྟར་ཏིག་བས་དེ་ད་ཅིག་གང་ལྟར་གང་ལྟར་ཅིག་བས་དེ་སྟངས་འཛིན་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་བས་གནས་སྟངས་འགྲོ་རེས་བྱེད་ད་དེ་ཡང་ཁ་གསལ་དེ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ལ་དེ་འདྲའི་གི་ཚོགས་གཏམ་དེ་བཏང་ཡོད་པ་ཡིན་ན་ཡང་གང་ལྟར་ད་གང་ལྟར་ཁོ་གཉིས་ཀྱི་དེ་གྲོས་བསྡུར་བྱེད་དུ་བྱེད་ཚར་རྗེས་ནི་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་གསལ་བསྒྲགས་དུ་ལོགས་ཀ་བྱེད་ཐུབ་འདུག་བ། སྲིད་འཛིན་ཁྲོམ་ལབ་ན་ད་ཕན་ཚུན་ཨི་ཟི་རལ་དང་ཧེ་སི་བོ་ལ་ཡིན་ན་རེད། ཡང་མིན་ན་ཨི་ཟི་རལ་དང་ལེ་པེ་ནན་གང་ལྟར་ཕན་ཚུན་བར་གཏོར་སྐྱོན་བཏང་དེ་ག་ལ་གང་འཚམ་མཚམས་བཞག་ལ་ཡོད་དོ། ཡང་སྲིད་བློན་ནེ་ཐན་ཡ་ཧུ་ལ་བྱས་ན་ད་དེའི་གང་ལྟར་གཏོར་སྐྱོན་བཏང་ཡང་གང་ལྟར་དམིགས་ཡུལ་དང་གང་འཆར་གཞི་དེ་ད་རུང་མུ་མཐུད་ད་ག་རང་འགྲོ་གི་ཡིན་ལབ་གསལ་བསྒྲགས་དང་བྱེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་སྲིད་འཛིན་ཁྲོམ་དང་ནི་སྲིད་བློན་ནེ་ཐན་ཡ་ཧུ་ཁོ་གཉིས་བར་ལ་ཡང་ཅིག་འཁྲུག་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྟ་མར་ཀོ་རུ་པོ་ལ་ཁའོ་ད་ཅིག་ད་ལན་ད་ཨ་རི་དང་ཨི་རན་གྱི་དེར་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་གང་ལྟར་བས་ད་དྲི་བ་དྲིས་ལན་འདྲ་བོ་ཅིག་བྱས་འདུག་འོ་ད་དེ་ད་ལྟ་དྲི་བ་དྲིས་ལན་བྱས་ནའོ་དྲི་བ་དྲིས་ལན་བྱས་སོང་ནའོ་ལ་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་རུ་ཨ་ནི་དེ་གྲོས་བསྡུར་བྱས་ནང་ལ་དམིགས་སུ་བཀར་ཅིག་ད་ལྟ་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་སྐོར་ལ་གྲོས་བསྡུར་བྱས། འོ་དེར་སོང་ད་དེ་གང་ལྟར་རྡུལ་ཕྲན་གྱི་ལས་གཞི་སྐོར་ལ་ད་ཅིག་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་གནད་དོན་ཁ་ཤས་སྒང་ལ་ད་ད་ལྟའི་ཆར་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་ དད་པ་དང་ཡང་མ་ག་དེ་འདྲའི་ག་ད་ཐབས་ཤེས་དེ་ར་བྱེད་འདུག་ཨ་ནི་དམིགས་སུ་བཀར་བྱས་དེ་གི་གནད་དོན་དེ་ཚོ་ར་ཆ་མཚོན་པ་ན་ད་དམག་དེ་མ་ཤོར་སྔོན་ལ་རྦད་དེ་ཨི་རན་གྱིས་ག་རེ་ཟེར་ཨ་རི་མཉམ་དུ་གྲོས་བསྡུར་བྱས་ཏེ་བཞག་ཞིག་དེ་ཚོ་སྒང་ལ་སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། ད་དེ་ཚོ་ད་རྦད་དེ་གྲོས་བསྡུར་བྱེད་དུས་རྦད་ད་ཕ་རི་པང་སྐྱེས་རྦད་དེ་དང་པོ་སྐད་ཆ་ཁོ་རང་ཚོ་སྒང་ལ་བཤད་རོགས་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ད་ལྟ་སྲིད་ལ་ད་དེ་ཚོ་སྒང་ལ་ག་ད་གྲོས་བསྡུར་བྱས་དེ་འདྲའི་རྣམ་པ་དེ་ར་བསྟན་གྱི་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ད། ད་ད་ལྟའི་ཆ་ལ་གང་ལྟར་ད་ཨ་རི་གི་ས་པ་ནང་ལྟར་གྱི་ཅིག་ཨི་རན་གྱི་ནས་ཡང་གུ་ཡངས་ཀྱི་བསམ་བློ་བཏང་གི་ཡོད་ཟེར་བ་ཡང་མེད་ན་ད་ད་ལེ་ད་ད་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱས་དེ་ལ་ད་ཅིག་ཁ་ལོ་ད་ནུས་པ་ཅིག་ཐོན་ཡོད་ཡང་མ་གང་ལྟར་ད་དེ་གང་ལྟར་ད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱས་སོང་ན་ཁྱད་པར་སོ་ར་ཟེར་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས་ད་དེ་ཡང་དཔེར་ན། ད་ལེ་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་རྒོལ་བྱས་ཟིན་མིང་ལ་ད་ང་ཚོ་ཁོ་ཨིན་ཇི་སྐད་ཤོད་ན་ད་ Operation Epic Fury ལབ་ཀྱི་རེད། Operation Epic Fury ལབ་སྐབས་སུ་ད་དེ་འདྲའི་གང་ལྟར་ལས་འགུལ་ཅིག་སྤེལ་ལོ། ད་དེ་གི་ལས་འགུལ་དེ་ལ་རྒྱལ་ཁ་ཤོར་ཐོབ་རེད། ད་དེ་ཡང་ཅིག་ད་མི་ག་ལ་གང་འཚམ་ཅིག་དེའི་ལས་འགུལ་དེ་ལ་དགའ་གི་ཡོད་མ་རེད། ག་ལ་གང་འཚམ་དགའ་གི་རེད། དེ་ན་གང་དགའ་མ་དགའ་ག་རེ་ཡིན་ན་མིན་ན་གང་ལྟར་ད་ལེ་གི་གང་ལྟར་ད་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་པོའི་ལས་འགུལ་སྤེལ་དེ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་པ་རེད་ལབ་ནས་དེ་འདྲའི་གང་ལྟར་དཔེ་གསལ་བོ་འདྲ་འདྲ་ག་ཟེར་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་གང་ལྟར་ཅིག་ཟེར་ཤག་དེ་ཕྱི་ད་ཐེངས་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་སོགས་སྒང་ལ་གྲོས་བསྡུར་བྱེད་སྐབས་སུ་རྙོག་དྲ་ཆེ་བོ་ཅིག་ག་རེ་ཟེར་ན་ད་དེ་ད་ལྟ་བར་དུ་ཨི་རན་ངོས་ནས་བསགས་བཞག་རྒྱུ་གི་རྡུལ་ཕྲན་གྱི་རྫས་ཅིག་ཡོད་པ་ཨིན་ཇི་སྐད་ཤོད་ན་ཡུ་རེ་ནིམ་ལབ། ད་དེ་གི་རྫས་དེ་ཨ་རི་གི་རྦད་མེད་པ་བཟོ་ཆོག་མེད་པ་བཟོ་དགོས་ལབ་རོ། ཡང་མིན་ན་དེ་གང་ལྟར་ཨི་རན་གྱིས་ཉར་ཆོག་གི་མེད་ལབ། འོ་དེར་སོང་ད་དེ་གང་ལྟར་རྫས་དེ་ད་ཅིག་ཨི་རན་ནང་ལ་མེད་པ་བཟོ་ཡ་ཡིན་ན་རེད། ཨ་ནི་དམིགས་སུ་བཀར་བྱས་རྒྱལ་ཁབ་གཞན་མ་ཅིག་ལ་ཕར་དབོར་ཡ་ཏིས་གང་ལྟར་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་ཡང་པའི་བསམ་ཚུལ་དེ་འདྲ། བསམ་ཚུལ་གཅིག་དེ་ནི་ང་ཚོ་ག་ཟེར་དེ་རྡུལ་ཕྲན་གྱི་ལས་གཞི་སྒང་ལ་ལྟ་མཁན་དེ་རེད། ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ད་དེ་ཚོགས་པ་དེ་གི་འགོ་ཁྲིད་མཐོ་ཤོས་དེ་ག་ནས་དེ་འདྲའི་བསམ་ཚུལ་བཤད་ཡི་འདུག་བ། བལྟས་ན་དེ་གང་ལྟར་ཞེ་པོ་ཁག་པོ་ཡོད་པ་ཡིན་ན་ཡང་རྦད་དེ་ཡང་དབོར་མ་ཐུབ་ཡ་དེ་འདྲ་གང་ཡང་མ་རེད། གང་མ་རེད། གང་ལྟར་དབོར་ཐུབ་ཡ་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་ཅིག་བཤད། དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དེང་དེ་ད་ཁ་སང་དུ་ཁོ་རང་ངོས་ནས་ཡང་གང་ལྟར་ཅིག་གསལ་བཤད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ག་ཟེར་དེ་ད་ལྟ་བར་དུ་ཨི་རན་གྱིས་བསགས་བཞག་རྒྱུ་རྡུལ་ཕྲན་གྱི་རྫས་ཚོ་གལ་སྲིད་ཨ་རི་དང་ཨི་རན་གཉིས་ཆ་གི་རྒྱབ་སྐྱོར་སོགས་ཡོད་པ་ན་ཨ་ནི་ད་ཁ་ས་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་དེ་འདྲ་ཀ་ཛ་ཁ་སི་ཐན་ངོས་ནས་ད་དེ་ལེན་ཡས་ཀྱི་དེ་འདྲའི་འདོད་པ་ཡོད་ཡང་ཁོ་རང་གསལ་བསྒྲགས་བྱས། རྡོག་རྡོག་བྱས་ན་ག་ད་ཀ་ཛ་སི་ཐན་རྒྱལ་ཁབ་ངོས་ནས་དེ་ལེན་དགོས། གལ་སྲིད་ཨ་རི་དང་ཨི་རན་རྒྱབ་སྐྱོར་ནོ་དེ་འདྲ་སོང་ཙང་ཡང་དེ་འདྲའི་གང་ལྟར་ཡང་བས་ད་ཐབས་ཤེས་བྱེད་མཁན་འདྲ་བོ་ཅིག་ཡོང་དུས་ཐེངས་གཅིག་ད་ཁ་སང་དུ་ར་ཤི་ཡ་དང་གང་ལྟར་ལེན་སྐད་ཆ་དེ་འདྲ་བཤད་དེ་ནས་ག་ད་དེ་སྒང་ལ་ཨ་རི་དང་ཨི་རན་གཉིས་ཆ་རྒྱབ་སྐྱོར་བྱས་མ་རེད། དེ་གི་རྗེས་ལ་ཨ་རི་ཡང་ལེན་དེ་འདྲ་བཤད་དེ་ནས་ད་ལྟ་བར་དུ་ཅིག་ལེན་ཡིན་ན་རེད་མ་ག་ད་ཕར་ཚུར་ད་ཅིག་དབོར་ཡས་དེ་གང་ཡང་བྱུང་ཡོད་མ་རེད། ད་ཡང་ད་ལྟའི་ཆ་ལ་ཡང་ཀ་ཛ་སི་ཐན་ངོས་ནས་དེ་འདྲའི་ག་ད་བས་ད་ཅིག་ཁོ་ཚོ་གྲོས་འགོ་འདྲ་བོ་ཅིག་བཏོན། དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་ཟི་རལ་ངོས་ནས་ལེ་པེ་ནན་ནང་ལ་བཙན་འཛུལ་བྱས་དང་ད་གཏོར་སྐྱོན་ཞུ་ད་དེ་གཏོར་སྐྱོན་བཏང་སོང་ལ་ཡང་ད་ལྟ་དེ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སི་པན་གྱི་ངོས་ནས་ཡང་སྐྱོན་བརྗོད་ཞུ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་ཚོ་རྦད་དེ་ད་ཁྲིམས་འགལ་གྱི་ལས་ཀ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་ཚོ་རྦད་དེ་རྩ་བ་ཉིད་ཏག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 ་བསྡད་ཡོད་མ་རེད། གང་ལྟར་ད་དེ་ཨི་ཟི་རལ་གྱི་ནས་ད་ལྟའི་ཆར་ལེ་པེ་ནན་ལ་དྲག་རྒོལ་དང་གཏོར་སྐྱོན་བཏང་གི་ད་རྒྱུ་མཚན་འདྲ་བོ་ད་དེ་ལེ་པེ་ནན་ལ་རྒྱུག་གི་ཧེ་སི་བྷོ་ལ་གི་ནས་ཨི་ཟི་རལ་ལ་ཚུར་ཉེན་ཁ་དང་ཚུར་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་དེ་བྱེད་ཀྱིན་ལ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་རྒྱལ་ཁབ་ཨི་ཟི་རལ་ནས་རྒྱལ་ཁབ་དེ་ལ་སོ་སོ་གི་མི་མང་དང་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཐོབ་ཐང་ཡོད་པ་ནང་ལྟར་གྱི་ལེ་པེ་ནན་གྱི་མི་མང་དང་རྒྱལ་ཁབ་ལ་ཐོབ་ཐང་དེ་གཅིག་པ་གཅིག་རྐྱང་ཡོད་རེད། འོ་དེ་ལ་གཞིགས་པའི་ཐོག་ནས་ཨ་ནི་ག་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ད་ཅིག་འདྲ་མ་འདྲ་བྱེད་ཡ་ནི་དེ་ཙམ་མ་ཡིན་པར་གང་ལྟར་ད་ད་ལེ་ད་ལྟ་ཨི་ཟི་རལ་དང་ལེ་པེ་ནན་གྱི་རྙོག་དྲ་དེ་འགོ་བཙུགས་ནས་བཟུང་བྱས་ད་ལེ་པེ་ནན་མི་མང་3000་ལས་བརྒལ་བ་ཅིག་རྐྱེན་ལམ་དུ་ཤོར་ཚར་འདུག་འོ་དེ་འདྲ་སོང་ཙང་དེ་ཚོ་གང་ལ་ད་ཨི་ཟི་རལ་གྱི་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་སྐྱོན་བརྗོད་ཅིག་བྱས་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པར་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དཀའ་ངལ་ཐུང་ད་ལྟ་གལ་སྲིད་ཐུབ་ཡ་མ་རེད་བ། ད་ཅི་ད་ད་ལྟ་ཚེ་ལ་དམག་མཚམས་སུ་ར་བཞག་བཞག་དེ་ཡིན་ན་ཡང་དམག་དེ་སང་ཉིན་གནངས་ཉིན་འགོ་བཙུགས་སྲིད་རེད། འོ་དེ་འདྲ་སོང་ཙང་དེ་འདྲའི་སྐབས་སུ་ཡང་གལ་སྲིད་ད་ནུབ་ཕྱོགས་རྒྱལ་ཁབ་ཚང་དཔུང་སྒྲིག་བྱས་གང་ལྟར་ཨི་རན་ལ་ཕར་དྲག་རྒོལ་ཟེར་བྱེད་དགོས་བྱུང་བ་ནི་དེ་སྐབས་སུ་སི་པན་དེ་རྩ་བ་ཉིད་ནས་གང་ལྟར་འཛུལ་ཞུགས་བྱས་མིན་པའི་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར་བྱས་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་བྱེད་སྟངས་ཚོ་སྒང་ལ་སི་པན་ངོས་ནས་སྐྱོན་བརྗོད་བྱས་ཙམ་མ་ཡིན་པར་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མེར་ཚི་ངོས་ནས་ཡང་དེ་སྒང་ལ་ད་ཅིག་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ལེ་པེ་ནན་ནང་ལ་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་དེ་སྒང་ལ་སེམས་འཚབ་ཡོད། ཨ་ནི་སེམས་འཚབ་ཡོད་ཙམ་མ་ཡིན་པར་དེ་ལ་གཞིགས་པའི་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བསམ་བློ་གཉིས་པ་ཞིག་བཏང་གི་ཡོད། ཨ་ནི་དེ་ཙམ་མ་ཡིན་པར་ཨི་ཟི་རལ་གཅིག་པུ་ཙམ་མ་ཡིན་པར་ཁ་གསལ་དེ། ལེ་པེ་ནན་ནས་སྐྱོ་བ་ནི་ཧེ་སི་བྷོ་ལ་གི་ངོས་ནས་གང་ལྟར་ཨི་ཟི་རལ་གྱི་ཆ་རྐྱེན་བཏོན་པ་ནང་ལྟར་གྱི་གང་ལྟར་དེ་གི་དྲག་པོའི་གི་དམག་མི་ཚོགས་པ་དེ་ཞི་བ་ལ་བསྒྱུར་དགོས་དེ་གལ་ཆེ་བོ་ཞིག་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་དེ་འདྲ་བོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ཡང་བསམ་ཚུལ་དང་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མེར་ཚི་ངོས་ནས་ཅིག་དེ་འདྲ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་དུ་སོང་ཚང་མ་ཅིག་ག་སུ་རུ་ཅིག་ལ་འོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་དེ་ཚང་མ་མ་ཤེས་ངེས་ལ་ནི་ངའི་བརྙན་ཐུང་ངས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་བལྟས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་ཁ་མ་མ་གྱིས་བསྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པས་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།